ཚོགས་གཙོ་མཆོག་ང་བཅར་འདྲི་ཞུ་ཡ་དེ་ད་ཁ་སང་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་ད་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དུ་གསལ་བསྒྲགས་གནང་བ་རེད། དེ་བརྒྱུད་ནས་ད་ད་རིང་སྐུ་ངོ་ལ་རྒྱལ་ཁ་ཐོབ་ཡོད་མ་རེད་དེ། ཡིན་ནའི་ད་སྐུ་ངོ་འདི་བརྒྱུད་བྱས་ནས་སྐུ་ངོ་ཐུགས་ཚོར་ག་འདྲ་བྱུང་ནས་དེ་ངོ་སྤྲོད་ཞིག་གནང་རོགས་ཞེས་ཞུ། ད་རྩ་བའི་ང་ཚོ་འོས་བསྡུའི་ལས་རིམ་བང་སྒྲིག་སྟངས་ཐོག་ནས་གཞུང་འབྲེལ་གྱི་གསལ་བསྒྲགས་མ་བྱས་སྔོན་ནས་ད་གྲུབ་འབྲས་མང་ཆེ་ཅིག་མཁྱེན་བསྡད་ཡོད་རེད། ད་ཁ་སང་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་གཞུང་འབྲེལ་གྱི་ད་སྲིད་སྐྱོང་འོས་བསྡུའི་གི་གྲུབ་འབྲས་དང་ད་ནང་བཞིན་གྱི་ཨ་ནི་སྐབས་16པའི་སྤྱི་འཐུས་ཀྱི་འོས་བསྡུའི་གི་གྲུབ་འབྲས་འདི་གསལ་བསྒྲགས་འདུག་སེ་གནང་བ་རེད། དེ་ཡིན་དུས་ཨ་ནི་ཐོག་མ་དེ་ད་སྲིད་སྐྱོང་བདམས་ཐོན་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ང་ཚོ་སྤྱི་ཚོགས་འགྲོ་སྟངས་རེད། ཨ་ནི་རྒྱལ་ཁ་ཕམ་ཁ་ད་ཕམ་མཁན་དེ་རྒྱལ་ཁ་ཐོབ་མཁན་དེ་ལ་ཡང་འཚམས་འདྲི་ཞུ་ཡ་དང་དེ་གི་འགྲོ་སྲོལ་དེ་ད་རང་ཞོགས་ཀས་ང་ཆུ་ཚོད་10པ་10དང་སྐར་མ་15ལ་ཕ་གིར་བཅར་བྱས་ཨ་ནི་མཇལ་དར་འདུག་སེ་བྱས་ནས་ཕུལ་ཡ་བྱུང་། ཨ་ནི་ད་ཐོབ་མ་ཐོབ་ཟེར་མཁན་དེ་ཁོ་སྤྱི་བཏང་འགྲོ་སྟངས་ཅིག་རེད། འགྲན་རྩོད་ག་འདྲས་ཕྱིན་པ་ཡིན་ནའི་ཨ་ནི་གཅིག་རྒྱལ་ཁ་ཐོབ་ཀྱི་རེད། གཅིག་རྒྱལ་ཁ་ཕམ་གྱི་རེད། ཡིན་ནའི་ད་འགྱོད་པ་རྩ་བ་ཉིད་ནས་མེད་ཟེར་འདི་ཞུ་ཡ་ཡིན། ག་རེ་ཟེར་ན་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ད་འོས་བསྡུའི་ལས་རིམ་འདིའི་ཐོག་ནས་བྱང་ཨ་མི་རི་ཀའི་ས་གནས་ཁག་བརྒྱད་ལ་ཡང་འདུག་སེ་མི་མང་ཐུག་ཡ་གོ་སྐབས་བྱུང་བ་རེད། ད་ནང་བཞིན་ཡོ་རོབ་ས་ཁུལ་ཁག་བཞི། ཨ་ནི་རྒྱ་གར་ནང་ལ་ཡང་སྔོན་འགྲོའི་སྐབས་ལ་ཡིན་ན་ས་ཁུལ་ཁག་23་24ཞིག་དང་དངོས་གཞིའི་སྐབས་ལ་ཡིན་ན་ས་ཁུལ་ཁག་30མན་ཞིག་འདུག་བྱས་བྱས་ཨ་ནི་མི་མང་མཇལ་འཕྲད་ཞུས། ཨ་ནི་འོས་བསྡུ་གི་ཐོབ་ཡ་གཅིག་པོ་མ་ཡིན་པའི་གི་ཨ་ནི་ཅིག་སྤྱི་བཏང་གི་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་རེད། འཛིན་སྐྱོང་འགྲོ་སྟངས་རེད། གང་ཅིའི་ཐོག་ལ་ཡ་ས་གནས་རེ་རེ་རེ་ལ་ཆུ་ཚོད་3ནས་5བར་དུ་དུས་ཚོད་བཏང་ཡ་འདུག་བྱས་ནས་གོ་སྐབས་བྱུང་སོང་། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་གནང་སོང་། ངའི་བསམ་བློའི་རེ་བ་ནང་ལ་ཡ་དེ་འདྲ་རྩ་བ་ཉིད་ནས་མེད། ད་དཔལ་འབྱོར་གྱི་མཐུན་རྐྱེན་ཡིན་ནའི་རེད། ཨ་ནི་མིའི་ཅིག་རོགས་རམ་བྱས་ཡིན་ནའི་རེད། གང་ཅིའི་གི་ཐོག་ནས་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། ཨ་ནི་ད་རིང་འདི་བརྒྱུད་ལམ་འདིའི་ཐོག་ནས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་མི་རེ་ངོ་རེ་ལ་ཡ་དེ་ཞུ་ཐུབ་ཡ་དེ་ཁག་པོ་རེད། ད་ནི་འདི་ཡོད། དེ་ནང་བཞིན་གྱི་ང་རང་ངོས་ནས་ཡིན་པ་ཡིན་ནའི་ཅིག་སྔོན་འགྲོའི་སྔོན་ལ་ཡ་ད་ཅིག་འོས་ལངས་ཡ་ལ་གསལ་བསྒྲགས་བྱས་པའི་སྐབས་སུ་ཡིན་པ་ཡིན་ནའི་ཨ་ནི་ཁ་གཏད་འོས་མི་ལངས་མཁན་ཚོ་ལ་ཡ་ཅིག་མཚན་ཤས་དང་གཞི་མེད་སྐྱོན་བརྗོད་དེ་འདྲ་མ་བྱེད་ཡ་ལ་དམ་བཅའ་བརྟན་པོ་ཡིན། ད་ནང་བཞིན་གྱི་ཅིག་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་པ་ཡིན་ནའི་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་ཞུས་པ་ནང་བཞིན་ཅིག་ཁོང་ཚོའི་ངོས་ནས་ཅིག་ལྷག་བསམ་རྣམ་དག་གིས་ཅིག་ད་དངོས་ཡོད་གནས་ཚུལ་དེ་འདྲའི་སྒང་ལ་ཡ་ད་གསུངས་ཡོད་ན་མ་གཏོགས་ཅིག་གཞན་པ་ད་གཞི་མེད་སྐྱོན་བརྗོད་ལ་སོགས་པའི་དེ་འདྲའི་བྱུང་མ་སོང་བསམ་པ་རེ་ཡོད། དེ་ཡིན་པ་ཡིན་ནའི་ང་ཚོ་ཡ་ཅིག་མ་ཤེས་རྨོངས་པའི་དབང་གིས་ད་སྐྱོན་དང་ནོར་འཁྲུལ་དེ་འདྲ་བྱུང་ཡོད་ན་ཨ་ནི་མང་ཚོགས་ལ་བཟོད་གསོལ་ཞུ་ཡ་རེད་ལ། ད་རང་བཞིན་གྱིས་ལྷག་པར་དུ་ད་འདས་པའི་ལོ་60ལྷག་ཙམ་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ཆོལ་ཁ་གསུམ་གྱི་ད་བོད་མི་ཚང་མ་ལ་གཅིག་སྒྲིལ་གྱི་ནུས་པ་གོང་བུ་གཅིག་ཏུ་སྒྲིལ་ཡག་གི་ཆེད་དུ་ད་སྐུ་ལས་ཚད་མེད་ཅིག་བསྐྱོན་ཡོད་རེད། ཨ་ནི་ད་རིང་འོས་བསྡུའི་ལས་རིམ་འདིའི་ཐོག་ནས་ད་ང་ཚོ་ཆོལ་ཁ་དང་ལུང་ཚན་དང་དེ་འདྲས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐུགས་འཚབ་ཏན་ཏན་ཤུགས་ཆེན་པོ་ཅིག་བྱུང་ཡོད་པ་ད་ང་ཚང་མ་ལ་ཤེས་བཞིན་པ་རེད། ད་ནང་བཞིན་གྱི་ཨ་ནི་འོས་བསྡུའི་ལས་རིམ་ནང་ལ་ཡ་ད་འོས་མི་ཚོ་ཡིན་པ་ཡིན་ནའི་རེད། རྒྱབ་སྐྱོར་བྱེད་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་གི་ཨ་ནི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ཐུགས་ལ་མ་བབས་པ་གནས་ཚུལ་ཏན་ཏན་བྱུང་ཡོད་རེད། ད་དེ་སྙིང་ཁོང་རུས་པའི་གཏིང་ནས་ད་བཟོད་གསོལ་ཞུ་ཡ་ཡིན། ད་ནང་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་ཡིན་པ་ཡིན་ནའི་བཟོད་གསོལ་ཞུ་ཡ་ཡིན། ཨ་ནི་ད་གིན་ད་རང་ཞོགས་ཀས་ད་སྲིད་སྐྱོང་རྒྱལ་ཁ་ཐོབ་མཁན་བློ་བཟང་སེང་གེ་ལགས་ལ་ཡ་ངས་འཚམས་འདྲི་ཞུས་པ་དང་སྦྲགས་བྱས་ང་གཉིས་ཆུ་ཚོད་1ཅིག་འདུག་བྱས་ནས་བཀའ་མོལ་ཞུ་ཡ་གོ་སྐབས་བྱུང་སོང་། ང་དེ་སྐབས་ལ་ཞུས་པ་ཡིན། ད་ང་ཚོ་འདས་པའི་གི་གནས་ཚུལ་དེ་ད་ང་ཚོ་སྐྱོན་སེལ་ཡག་གི་དང་ནོར་བཅོས་ཡག་གི་གོ་སྐབས་ཡོད་མ་རེད། ད་མ་འོངས་པ་དེ་རིགས་དེ་མི་ཡོང་ཡག་དང་ཨ་ནི་ལྷག་པར་དུ་ད་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་འཚབ་ཡོང་ཡག་དང་ཨ་ནི་མི་མང་གི་ཅིག་ག་ཟེར་བ་ད་བློ་འཚབ་ཡོང་ཡག་དེ་འདྲའི་རིགས་རྩ་བ་ཉིད་ནས་མ་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་ནས་ཡིན་པ་ཡིན་ནའི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཡག་ཐག་ཆོད་ཡོད་ཟེར་ནས་དགོངས་པ་ལ་ཡ་བབས་ཐུབ་ཡ་དང་མི་མང་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་ད་དངོས་གནས་དྲང་གནས་ང་ཚོ་སེམས་ཁྲལ་བྱེད་མ་དགོས་པའི་ཐོག་ནས་ཅིག་ལས་ཀ་བྱེད་ཀྱི་འདུག་བསམ་པ་དེ་འདྲའི་གི་བསམ་བློ་ཅིག་བསྐྲུན་དགོས་ཡ་དེ་ད་ང་ཚོའི་ལས་ཀ་བྱེད་སྟངས་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལས་ཀ་བྱེད་སྟངས་དང་དེ་ཚོའི་ཐོག་ནས་ལེའུ་གསར་པ་ཅིག་འགོ་ཚུགས་དགོས་ཀྱི་ཡོད་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་གི་ཡིན་ནའི། ད་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་གང་ལྟར་མི་ཚེ་ལྷག་མ་འདི་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་ལས་ཀ་བྱེད་ཡ་ཡིན་པ་འདི་དམ་བཅའ་བརྟན་པོ་ཡིན། གོ་གནས་ཡོད་མིན་ལ་མ་ལྟོས་པའི་གི་དམ་བཅའ་བརྟན་པོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དབུ་འདེགས་ཞུ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་ད་ཅིག་ སོ་སོའི་གི་འཇོན་ཚོད་དང་ཅིག་ནུས་ཚོད་ལ་དཔག་པའི་གི་ག་འདྲས་ཅིག་ཕྱག་རོགས་ཞུ་དགོས་ཀྱི་ཡོད་པ་ཡིན་ནའི་ཞུ་ཡ་གི་འདོད་པ་ཡོད་ཟེར་བྱས་བྱས་འདི་ཞུ་གི་ཡོད། བོད་ཕྱི་ནང་གཉིས་ཀྱི་མང་ཚོགས་ལ་ཡིན་པ་ཡིན་ནའི་ད་ལྟའི་འོས་བསྡུའི་ལས་རིམ་ཁྲོད་ལ་ད་ང་ཚོ་གནས་ཚུལ་དེ་འདྲས་ཆགས་པ་རེད་དེ། ཡིན་ནའི་འདི་ད་རྐྱེན་ངན་གྲོགས་ལ་ཡ་ཆགས་ཡ་གི་ད་བསམ་བློ་ཞིག་བཏང་བྱས། ད་ལྟའི་གི་གནས་ཚུལ་བྱུང་བ་དེ་ནས་ང་ཚོ་ད་སྐྱོན་ག་རེ་བྱུང་འདུག་ནོར་འཁྲུལ་ག་རེ་བྱུང་འདུག་མི་གཞན་པ་ལ་མཛུབ་བཙུགས་ཡ་དེ་ལས་སླ་པོ་ཡོད་རེད་དེ། ཡིན་ནའི་སོ་སོ་སོ་རང་ནང་ལོགས་ལ་ཡ་མཛུབ་བཙུགས་བྱས་བསམ་བློ་བཏང་བྱས། ད་སྐྱོན་ནོར་འཁྲུལ་ག་པར་ཤོར་འདུག་དེ་གས་དེ་མི་ཡོང་ཡ་དང་། ཨ་ནི་མི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་དེ་སྔ་བྱུང་ཚར་བའི་གནས་ཚུལ་འདི་ད་བྱུང་ཟིན་པ་བྱས། མ་འོངས་པ་ནི་ད་ཚང་མ་ལོག་པའི་ནུས་པ་གཅིག་ལ་སྤུངས་ཡག་གི་ཆེད་དུ་འབད་བརྩོན་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཞིག་རེད། དེ་སྔའི་རེ་འདུན་དེ་ག་རང་ཞུས་པ་ཡིན། ད་ལྟ་ཡིན་པ་ཡིན་ནའི་ད་རེ་འདུན་དེ་ག་རང་ཞུ་བསྡད་ཀྱི་ཡོད། ཚང་མ་ལོག་གི་དགོངས་པ་བཞེས་རོགས་གནང་། ང་ཚོ་ལུང་ཚན་དང་ཨ་ནི་ཅིག་གནས་ཚུལ་ཆུང་ཙག་ལ་བསྙད་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་གནོད་པ་ཡིན་ན། ཨ་ནི་རྒྱ་ནག་ལྟ་བུའི་ཁ་གཏད་དེ་ཚོ་ང་ཚོ་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་ད་ཁོ་ཕར་འཐེན་ཚུར་འཐེན་བྱས་བྱས་རྩ་བརེ་བཏང་ཡ་ཚུར་རོགས་ཞུ་མ་གཏོགས་ཐུགས་ཕན་གསོས་ཀྱི་མེད་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་ལོག་དགོངས་པ་བཞེས་རོགས་གནང་ཞེས་ནས་ད་འབོད་སྐུལ་འདི་ཞུ་གི་ཡོད། དགོངས་ད་ལྟ་འོས་བསྡུའི་ལས་རིམ་འདི་བརྒྱུད་བྱས་ནས་ད་རིང་ད་ཅིག་མང་ཚོགས་ནང་ལོགས་ལ་ཡིན་ནའི་རེད། འདི་འདྲའི་ད་ཅིག་བསམ་ཚུལ་མང་པོ་བྱུང་བསྡད་ཡོད་ཙང་། འདི་བརྒྱུད་རིམ་འདིའི་ཐོག་ནས་ཁོང་མ་འོངས་པ་ལ་ཡང་ང་ཚོ་ལེགས་བཅོས་གནང་དགོས་ཡ་ག་རེ་འདྲ་བོ་ཞིག་གཟིགས་ཡོད་ན། ད་ཁ་སང་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་ནང་ལ་འོས་བསྡུའི་སྒྲིག་གཞི་ཁག་ཅིག་ལ་ཡ་འགྱུར་བ་གཏང་དགོས་འདུག་གསུང་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་ཡིན་ནའི་གཙོ་བོ་གཙོ་བོ་དེ་མིའི་བསམ་བློ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ང་ཚོ་སྤྱི་བཏང་སྤྱི་འཐུས་བདམས་པའི་སྐབས་ལ་ཆོལ་ཁ་དང་ཆོས་བརྒྱུད་དང་ཨ་ནི་ཅིག་ད་ས་ཁུལ་སོ་སོ་སོ་ནས་ཕྱི་རྒྱལ་ས་ཁུལ་ཁག་སོ་སོ་སོ་ནས་འདུག་བདམས་ཡོང་གི་ཡོད་དུས་ཙམ་པ་ཁོ་ནང་ཁུལ་སྐད་ཆ་རེད། ཡིན་ནའི་སྲིད་སྐྱོང་གི་འོས་མི་ཞིག་བདམས་ཡོང་བའི་སྐབས་སུ་ད་བོད་སྤྱི་པའི་གི་ཨ་ནི་ཚབ་མཚོན་ཐུབ་མཁན་གྱི་མི་ཞིག་བདམས་དགོས་ཀྱི་ཡོད་དུས་ཙམ་པ་ལ། དེ་ལ་ཡ་ད་ཅིག་ང་ཚོ་ལུང་ཚན་དང་ཨ་ནི་ཆོལ་ཁ་དང་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བཟོ་ཡོང་དུས་ཙམ་པ་རང་བཞིན་གྱི་བསམ་བློ་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཟང་ཟིང་ཡོང་ཡ་དང་བསམ་ཚུལ་མི་འདྲ་ཡོང་ཡ་དེ་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། མི་རེ་ངོ་རེ་ངོས་ནས་བསམ་བཏང་བྱས། ད་བོད་པའི་སྤྱི་ཚོགས་ནང་མི་དྲག་ག་དེ་སུ་འདུག་སུས་འགན་འཁྱེར་ཐུབ་ས་རེད་དེ། དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ད་སྤྱི་ཡོངས་ནས་ང་ཚོ་འདི་འདྲ་ཞིག་བྱས་པ་ཡིན་ན་དེ་དཀའ་ངལ་སེལ་ཐུབ་ཀྱི་རེད་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་མི་རྒྱལ་བ་རིན་པོ་ཆེའི་དགོངས་པ་ལས་ཐུགས་ལ་མ་བབས་ཡ་ཚོ་གི་གནད་དོན་གཅིག་གཅིག་པོ་ལ་རག་ལས་ཀྱི་ཡོད་རེད་བསམ་བསམ་ད་རྩ་བ་ཉིད་དྲན་གྱི་མི་འདུག་ད་བརྒྱུད་རིམ་མང་པོ་ཅིག་དང་གནད་དོན་མང་པོ་ཅིག་འདུག་ཕྱིན་འབྲེལ་ནས་མར་ཡོང་བྱས་ད་མཐའ་མའི་རྐྱེན་སུ་རུ་དེ་ང་ཚོ་འོས་བསྡུའི་ལས་རིམ་འདི་འདུག་ཕྱིན་ཆགས་པ་རེད། རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལ་ཡ་ད་ནམ་རྒྱུན་བཀའ་སློབ་གནང་གི་ཡོད་པ་ནང་བཞིན་ཞིག་ད་གཡས་སྐྱོར་གཡོན་སྐྱོར་བྱས་བྱས་ཨ་ནི་འདུག་ཕྱིན་ད་སྒྲིག་འཛུགས་སྲ་བརྟན་བཟོས་གནང་། བོད་མི་ཚང་མ་ལོག་གོང་བུའི་ནུས་པ་གཅིག་ཏུ་སྒྲིལ། ད་སྐུ་ལས་ཞེ་པོ་ཅིག་བསྐྱོན་བཞག་པ་འདི་ད་ད་ལྟའི་ང་ཚོའི་མི་རབས་འདི་གིས་ཨ་ནི་འདི་ད་གཏོར་བཤིག་བཏང་པ་ཡིན་ན་ད་ང་ཚོ་ལས་ཀྱི་སྡུག་པ་ཅིག་ད་ང་ཚོ་ལས་ནག་ཉེས་ཆེ་བའི་མི་རབས་ཅིག་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་མི་ཡོང་ཡ་ཆེད་དུ་ང་ཚོ་མི་རེ་ངོ་རེ་བསམ་བློ་བཏང་དགོས་རེད། ཚོགས་པ་སྒྲིག་འཛུགས་ཚོ་ངོས་ནས་བསམ་བློ་བཏང་དགོས་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་ཚོ་ཡིན་པ་ཡིན་ནའི་ག་འདྲས་བེད་སྤྱོད་བཏང་དགོས་ཀྱི་འདུག་ད་འདིའི་བར་དེ་ཨ་ནི་ཅིག་རྒྱ་ནག་གི་རྒྱུག་ཁྱི་དེ་རེད་ཐོག་ནས་ཡིན་པ་ཡིན་ནའི་རེད། ད་དེ་སྔ་ཡིན་ན་དོལ་རྒྱལ་བསྟེན་མཁན་ཚོ་ཡིན་པ་ཡིན་ནའི་དོལ་རྒྱལ་རྗེས་འབྲང་པ་ཚོ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཨ་ནི་བེད་སྤྱོད་ལོག་པ་མང་པོ་ཅིག་བཏང་ཡ་དང་ང་ཚོའི་བར་ལ་ཡ་སེམས་ཨ་ནི་ཅིག་དཀྲུག་ཤིང་རྒྱག་ཡ་གི་གོ་སྐབས་འདྲ་བོ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ད་འོས་བསྡུ་ལས་རིམ་ཟིན་པ་རེད། གྲུབ་འབྲས་ཐོན་ཚར་བ་རེད། ཡིན་པ་ཡིན་ནའི་ད་དུང་ཁ་ཤས་ཀྱིས་མུ་མཐུད་ནས་དེ་འདྲ་བྱས་བསྡད་མཁན་ཚོ་ད་དོགས་གཞི་སྐྱེ་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་དགོངས་པ་བཀའ་སློབ་དེ་ཚོ་རེད། ད་ནང་བཞིན་ད་དེ་ལྷ་ཆོས་སྐྱོང་སྲུང་མའི་གི་དེ་སྤྱན་འདྲེན་ཞུས་པའི་སྐབས་ལ་བཀའ་ལུང་ཕེབས་པ་དང་། དེའི་རྗེས་འབྲེལ་གྱི་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ང་ཚོ་གསར་འགོད་གསལ་བསྒྲགས་བྱས་ཡོད་རེད། རྒྱབ་སྐྱོར་དངོས་གནས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་དོན་དག་དང་བོད་མི་རིགས་ཀྱི་དོན་དག་ལ་བསམ་བློ་བཏང་མཁན་དེ་གས་དེ་ཨ་ནི་རྒྱབ་སྐྱོར་བྱེད་སའི་དེ་གང་བཤད་པ་དེ་གས་ཚང་མ་ལ་ཉན་བྱས་སྐད་འཕྲིན་ཚོགས་པ་ཚོ་ཡིན་ནའི་མེད་པ་བཟོ་ཡ་དེ་ཚོ་སྡིངས་ཆ་དེ་ཚོ་མ་བསྐྲུན་ཡ་དང་དེ་ཚོ་ཚང་མ་བྱས་པ་རེད། ཡིན་ནའི་ད་དུང་མི་རེ་ཟུང་ཁ་ཤས་ཅིག་གིས་ད་དུང་ཡང་གནས་ཚུལ་དེ་གས་དེ་མར་འཇམ་མ་བཅུག་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་གླེང་ཡོང་ཡ་དེ་གས་དེ་ད་དགོས་པ་དང་དམིགས་ཡུལ་ག་རེ་རེད། དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འགན་ག་རེ་འདྲ་ཞིག་འཁྱེར་གྱི་འདུག་ད་དེ་ཚོ་སུས་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ད་ཕྱོགས་ཚང་མ་ནས་བསམ་བློ་མང་པོ་ཞིག་བཏང་། གནས་ཚུལ་དེ་གས་དེ་ཅིག་བཀྲམ་དགོས་ཡ་དང་བཀྲམ་མི་དགོས་ཡ་དང་དེ་ཚོ་ག་རེ་ཆགས་ཀྱི་འདུག་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་རེད་འདུག་ཕན་མ་ཐོགས་ཡ་ཅིག་རེད་འདུག་དེ་ཚོ་དབྱེ་བ་ཕྱེ་བྱས་ ཨ་ནི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་གི་ཡོད།